ཨོ་ཆོས་གྲོགས་རྣམ་པ། ད་འདི་ནས་ཁམས་སྤྲོ་གི་བཤད་རྒྱུ་ཡིན། ད་ཁ་རྩང་ཡིན་གྱི་ན་ད་ཁ་སང་གི་སྐུའི་རྣམ་པ་ཟེར་གོ་ནི་རེད། ད་ཆི་མོ་ཟིག་ནས་ནང་ད་དུ་ཙིག་ཟིག་ཅིག་ད་ངས་ཅིག་ལབ་ནས་དུ་མོ་སོང་ཡོད་གི། ད་དུ་ལྡོག་དུ་མ་ར་ཅིག་བྱས་བཏང་ཡིན་ན། ད་ཁི་ཉིན་གི་ཁམས་སྤྲོ་ཡིན་གྱི་ན་འདི་ནས་ད་དབང་སང་གི་ད་དབང་རྒྱལ་པོ་སང་གི་ད་ས་དེ་ཧེ་ནས་ཆེན་བོ་ནི་ཡུལ་ཕྱོགས་དུ་བཟོ་ཡིན་གྱི་ན་ཁི་སང་གི་དུ་ཤ་གི་ཅི་རེད། དེ་ནས་ཕྱིར་ཁོ་རེ་ཆེན་བོ་ནི་ད་འདང་ཤིག་གི་བཤད་གོ་ནོ། ད་འབའ་འདི་སྐྱབས་ཟེར་ན་ད་རྡོ་རྗེ་སྐྱབས་ཟེར་གོ་ནོ། ད་བ་ཐུར་ད་དུ་བ་སང་གི་ས་ཆ་དེ་ཕྱི་ར་ཧེ་བའི་ད་ལས་ཆེན་བོ་ནི། ད་ཟླ་བ་ཁ་ཤས་ཀྱི་རིང་དུ་ལྡོག་འདི་ད་སྦྱིན་བདག་རིགས་ཀྱི་ད་འདོད་པ་ལྟར་ར་ད་གང་ང་གདན་འདྲེན་བྱས་ན་ནད་པ་ཟིག་ར་ཟེར་གྱི་ད་དུ་མོ་རེ་ཡོད་ན། ད་དེ་ཁི་སང་གི་བ་གི་སྐུ་ཚེགས་མ་བསྟེན་ནི་ད་ཟེར་གྱི་ན། ད་བླ་ཆེན་གྱི་རྣམ་པ་དུ་བ་གི་ད་ཅིག་སང་ངེ་ནས་འགྲོ་བཞག་ནི་འདྲ། ད་ཚང་མས་ཙིག་ཟིག་ཤེས་གི་ར་མཁྱེན་གི་ཡོད་ནི་རེད་ས་ཆ་དུ་ན། ད་ཡིན་ཡང་ཅིག་བཟོ་གྱི་ན་ད་ཉི་ཆི་འདྲ་བླ་ཆེན་གྱི་མཛད་པ་དུ་མེད་ལ་ནི་ད་ཁི་སང་ཁུར་བོ་སྐྱ་རྐྱང་ལ་སོགས་པ་དུ་མོ་བ་གི་གང་བྱས་ན་གང་བྱས་སོ་ཧེ་བའི་ཆེན་བོ་ན། ད་དུ་མོ་ཡིན་ནི་ཆེན་བོ་ནི་ཟླ་བ་ཁ་ཤས་བཞུགས་བཏང་ཡིན་ན། ལོ་དེའི་སྟོན་ཁ་ཟིག་ད་སྟོན་ཟླ་ར་བའི་ཚེས་དུ་མོ་ཟིག་ཕྱག་གཡོག་འགའ་ཤས་ཟིག་ར་བྱས་ཏེ་ད་ཀེ་ཀེ་རྒྱལ་མོ་འདི་མ་ར་རྒྱ་ནག་ད་གོང་མའི་ཕོ་བྲང་པེ་ཅིན་ན་ཧེ་གོ་གི། ད་ཀེ་ཀེ་ཟིག་ནི་ཆེན་བོ་ནི་འདི་དབང་རྒྱལ་མོ་དབང་རྒྱལ་བོ་གི་རྒྱལ་མོ་འདི་དག་འདི་ད་བཙུན་མོ་འདི་ཡིན་གྱི་ན་རྒྱ་ནག་ཟིག་ར་རེད། ད་ཕོ་བྲང་ཆེན་པོ་མ་ར་ད་མར་གི་ཕྱག་ཡུལ་ལྟ་བུ་ད་རྒྱ་ནག་ཧེ་གོ་ད་ཚོ། ད་ཁིར་སང་གི་ནས་ད་དེ་དང་མཉམ་དུ་དེ་བའི་ཆེན་བོ་ད་རྒྱ་ནག་ཕོ་བྲང་མ་ར་ཕེབས། ད་དབང་སང་ང་དེ་ན་ད་བཞུགས་སྒར་ཟིག་གོ་གི། དེའི་སྒར་ཁ་དེ་ནས་བཞུགས་བསྡད་དང་ཆེན་བོ་ན། ད་པེ་ཅིན་གི་ཕྱོགས་དེ་ན་ལྟད་མོ་ང་ཡོད་ནོ་ད་ཐམས་ཅད་པོ་མཇལ་ནི་རེད། ད་རྟེན་གྱི་གཙོ་བོ་ཐམས་ཅད་པོ་ད་ཙན་དན་ཆུ་བོ་ལ་སོགས་པ་འདི་མོ་བྱིན་རྟེན་མང་བོ་ཞིབ་ཏུ་མཇལ་ནི་མི་ཚད། ད་དེ་རེ་རེ་ལ་བཟོ་གྱི་ན་ད་ཁྲུས་གསོལ་ལ་སོགས་པ་ད་རབ་གནས་ར་འདི་གནང་། དེའི་མི་ཚད་གི་ད་བཟོ་གྱི་ན་དེ་རེ་རེ་གི་འདི་ནས་ད་མ་འོངས་པའི་བསྟན་པ་དང་སེམས་ཅན་གྱི་དོན་དུ་ཡང་ཐུགས་སྨོན་རྒྱ་ཆེན་པོ་གནང་། དེ་ནས་བཟོ་གྱི་ན་ད་ལྟད་མོ་དེ་ཟིག་ད་ཕོ་བྲང་དུ་བ་གི་33་གི་ལྷ་ཡུལ་འདི་མ་ར་མི་ཡུལ་ལ་ད་ཕེབས་བཏང་ནི་འདྲ་མ་དུ་མོ་ཟིག་རེད་ཟེར་བཤད་གོ་གི། ད་དེ་རིང་ནང་གི་རྣམ་པ་དུ་མོ་ཟིག་ཡིན་གྱི་མ་འདྲ། ད་དེའི་སྐབས་ཀྱི་དེ་ནས་སོང་ན་ད་གོང་མའི་གསེར་གྱི་ཕོ་བྲང་ལ་སོགས་པ་འདི་བ་གི་ཡང་ཅིག་ས་གནས་གཞན་དང་དེ་རེ་སོང་ན་ངོ་མ་ཅན་གི་ད་ལྷ་ཡུལ་མི་ཡུལ་ལ་བབས་བཏང་ཁ་ནི་མ་དུ་མོ་ཟིག་ཡིན་ནི་རེད་རེད། ད་དེའི་ལྟད་མོའི་ཞོར་ར་ད་ཕྱག་སྐོར་ལ་སོགས་པ་ཡིན་ནི་ཆེན་བོ་ན་གནས་ཆེན་དེར་ཀ་རྟེན་ཁམས་ཆེན་འདི་ཀ་དེ་ཕྱག་སྐོར་གྲ་ཡིན་ནི་ཆེན་བོ་ན། དུ་མོ་ཡི་ཟླ་བ་ནུ་སྐབས་ཟིག་ཨ་ཟེ། དགོང་མོ་ཟིག་ད་ལོ་རྒྱག་ཁིར་སང་གི་མངོན་ཤེས་གི་ཟིག་བསྡད་བཏང་ན། ད་ཁིར་སང་གི་ཟ་ན་ད་སོག་ཡུལ་གི་ཞབས་ཕྱི་ནི་འདྲ་ངག་དབང་ལྷུན་གྲུབ་ཟེར་ནི་ཟིག་ད་ཁིར་སང་ས་དེ་ཧེབ་གི་ནེ་བ་ལས་སློབ་མ་ར་ཞབས་ཕྱི་ཡིན་ནོ་གི་ངག་དབང་ལྷུན་གྲུབ་ཟེར་གོ་ནོ་ར་ཤར་བ་འདི་ཟེར་གོ་ནོ། ད་དེ་གཉིས་ཀ་ཁིར་སང་ཁྱིམ་དུ་ན་བ་ནི་རེད། ད་དེ་གཉིས་ཀ་དེ་དགོང་ད་ཁྱོད་འགྲུལ་བ་ཟིག་གལ་ཆེན་ཟིག་ཡོང་རྒྱུ་རེད་དྲ་ཡ། ཁྱེད་གཉིས་ཀ་ར་མ་ཉལ་ནི་སྡོད་ཟེར་ན། དེ་ནས་བ་གི་བཞུགས་གདན་ཟིག་ཙིག་ཟིག་ཨ་ཙ་ཟིག་བསྒྱུར་ཟེར་ནི་ཆེན་བོ། ད་འགྲུལ་བ་ཟིག་འོང་ན་དེ་འགྲུལ་བ་གལ་ཆེན་ཟིག་འོང་ན་དེ་བཞུགས་གདན་གྱི་གོ་ག་ད་བཞུགས་གདན་ཟིག་བརྒྱབ་ནི་ཆེན་བོ་ན། དེ་ཤེས་ན་ད་རྣམ་པ་ཟིག་ཅིག་གྲ་སྒྲིག་ལྟ་བུ་ཟིག་ཡིན་ནི། ད་ལས་ད་ཧ་གི་གཉིས་ཀས་ད་དེ་དགོང་གི་འགྲུལ་བ་དག་ཆི་ཟིག་ཡིན་ནི་ནང་དོ་ལས་ན། དུ་མོ་ཟིག་ཡིན་ཚ་ཚོ་ད་ནམ་ཧ་ར་ཙིག་ཟིག་ཅིག་སོང་ཡེ་ད་ནི་ཚལ། ད་ནམ་གུང་བཟོ་ཐོན་གོ་ནི་ཚལ་དུ་མོ་ཟིག་ད། ད། ཨ་ལོ་ཟེར་ནས་ཆེན་བོ་ནི་ད་འདི་ཡི་བཟོ་གྱི་ན་གོང་མ་རྒྱལ་བོ་བློན་པོ་ཟིག་ད་འདི་སྐབས་ཀྱི་གོང་མ་ཁང་ཤིས་རེད་ཡ། ཁྱེད་བརྙན་འཕྲིན་ཚོའི་ནང་ན་གོང་མ་ཁང་ཤིས་ཟེར་ནི་ཟིག་གོ་ལ། ད་ཁང་ཤིས་ཡིན་ན་ར་སྐབས་འདི་ད་འོག་གི་ཁང་ཤིས་རེད། ད་དེ་ཨ་པོ་ལོ་བཟོ་ཟེར་ནས་ཆེན་བོ་ནི་ད་བློན་ཆེན་ཟིག་རེད། བློན་ཆེན་དུ་དོག་དེ་ད་ཡང་དཔོན་གཡོག་ཟིག་ཁ་ཁུར་ཟིག་ཁྱེར་ལེ་ན་ད་རྒྱས་སྤྲོས། རྒྱས་སྤྲོས་ར་རྒྱ་ཆེན་འདྲ་མོ་མ་བྱས་ད་ལེ་ན། ད་ཁ་རོག་གསང་ཐབས་ཀྱི་སྒོ་ནས་ད་ཁིར་སང་གི་དེ་ཧེབ་ཐོང་ཟིག་ད་བཟོ་གྱི་ན་ཧེབ་ནི་ཟིག་ར་དེ་ན་ད་ཞིག་དེ་འདྲ་དེ་རྒྱབ་ཡོད་ནི་རེད། ད་ཁྲི་ར་དེ་རྒྱབ་ཡོད་ནི་རེད། ད་དེའི་མདུན་དེ་ནས་བཟོ་གྱི་ན་ད་ཅིག་དབང་གི་རྣམ་པ་ཡིན་ནི་ཆེན་བོ། ད་བློན་པོ་གི་བཙན་གྱི་སྐུ་དྲག་གི་རྣམ་པ་ཡིན་ནི་ཆེན་བོ་ནི། ད་ཁིར་སང་གི་མདུན་དེ་ནས་ད་ཆི་ཟིག་ཟིག་ཟེར་ན་ང་ཁྱོད་ལྟ་གི་ཡོང་ནི་ཡིན་ཟེར་ན། ཁྱོད་རྒྱུ་མཚན་ཐམས་ཅད་པོ་ངས་ཤེས་ཡོད་ཟེར་ན། དེ་དང་ན་ད་ངས་ཁྱོད་འདི་ནས་ད་དྲི་བ་ཟིག་གཉིས་འདོན་རྒྱུ་ཡིན་ཟེར་ནས། ད་ཁྱོད་འདམ་ཀ་ཡིན་ན་ཆོག་ག་འདི་ནང་ནས་ད་དྲི་བ་གཉིས་ཀྱི་ནང་གི་ཁྱོད་གང་གི་ལ་ཁ་འཇོག་རྒྱུ་ད་དོག་དེ། ད་དེ་རིང་གི་སྐད་ཆ་ད་གསུང་བཤད་མང་ནང་ཟིག་ར་དེའི་ནང་གི་ད་གཙོ་བོ་ནི་འགྲོ། ད་ངས་གཉིས་འདྲི་ཟེར་ནོ། གཉིས་ཀྱི་ནང་གི་ཁྱེད་གང་གི་ལ་ཁ་འཇོག་རྒྱུ་ཡིན། ད་ལན་དྲང་མོ་བཤད་ཐོབ་ཟེར་ནས་ཆེན་བོ་ད་ཟེར་ད་ཚོ་ཁོང་རིག་གི་ཟེར་ར་ནི། ཁྱེད་རྒྱུ་མཚན་ཤོད་དྲ་མ་གཏོགས་ངས་དེ་ཤེས་ནི་ཚོད་ཚོད་མེད་ལ་ཅིག་ད་ལ་ཁ་འཇོག་པ་ཟེར་ནས་ཆེན་བོ་ཁས་ལེན་མ་ཐུབ་ཟེར་ནས། ངས་མ་ཡིན་ནི་ཁྱེད་དྲི་བ་དེ་ངས་ཉན་དང་ངས་ད་ངས་ལན་འདེབས་པ་ཟེར་ནས་དེ་ཤེས་ནི་གསུང་རིས་ཐ་ཚོ་ད་ཁས་ཟེར་ར་ནི། ད་གཅིག་ཡིན་གྱི་ན། ཁོས་གོང་མ་ཡར་ཞུས་དེ་ལས་ཆེ་བོ་ནི་ཁྱོད་སྔོན་གྱི་ཁྱོད་རང་ཉིད་ཀྱི་གདན་ས་གང་དང་གང་ཡིན་ན་ཟེར་ནས། ད་ལྟ་བ་གི་ཅིག་ས་བོ་ཡིན་ནི་ད་རྒྱ་གང་ཡིན་ནོ་གི་དུ་མོ་ཟིག་ཅིག་ཁིར་ག་ར་ས་ས་ཟིག་ཡོད་གི་མེད་གི། ཁྱོད་རང་གི་གདན་ས་གང་ཡིན་ན་གདན་ས་དེ་ཞིག་ན་ཆོག་ནི་དུ་མོ་ཟིག་ཁོས་ཡར་ཞུས་ནི་དེ་ལས་ཆེ་བོ་ན་ཕྱིར་ཁོ་རེ་ཁྱོད་གདན་ས་བཀོད་བཏང་ན་ཆོག་ག་ཟེར་ནས། དེ་དོག་ཏུ་ཁོས་ད་ཞིག་ཁས་བླངས་ནི་ཡིན་ཟེར་ནོ། དེ་མིན་ན་འོར་གི་ར་ཡི་མོ་དོག་ད་རྒྱ་ནག་གི་གོང་མའི་མདུན་འདི་ན་ཐམ་ཀ་བླ་མ་བཟོ་ཟེར་ནས་ཆེ་བོ་ན། ད་དུ་མོ་བླ་མ་ཟིག་ཡོད་ཟེར་ནས་ཆེ་བོ་ན། ད་དོག་ཏུ་སྐུ་གཤེགས་སོང་ཆེ་བོ་ན་ད་ད་སྐབས་དེའི་ཁ་མ་ན་ད་ཐམ་ཀ་བླ་མ་ཟེར་རྒྱུ་དེ་དོག་ཏུ་མེད་ཟེར་ནས། ད་དུ་མོ་ཟིག་བསྐོ་བཞག་ཡེད་རྒྱུ་གི་བཟོ་གྱི་ན་ད་གོ་གནས་དེའི་ཁ་མ་ཟིག་ཡོད་གི་ཟེར། དེ་ནས་ངས་གོང་མ་ཞུས་ནས་དེ་ལས་ཆེ་བོ་ན་ད་བཟོ་གྱི་ན། ཅང་ཡང་ཟེར་ནས་ཆེ་བོ་ན་ད་རྒྱ་གི་དུ་ཟེར་ནས་ཟ་གོ་དུ་དོག་དེ་བཞག་བཏང་ན་བ་ཡ་ཟེར་ནོ། དེ་གཉིས་ཀྱི་ནང་གི་ཁྱོད་གང་ཞིག་གྱིས་ཟེར་ནས་ཆེ་བོ་ན། དེའི་ཟེར་ཡི་ཐ་ཚོ་ད་ཁིར་སང་གི་ཟེར། འོ་ད་དེ་གཉིས་ཀྱི་གང་ཡིན་ན་ར་ད་བཟོ་གྱི་ན་ད་གལ་ཆེན་ཆེན་པོ་རེད་ཟེར་ནས། ང་དེ་ལྟ་བུ་ཟིག་མི་དགོས་ཟེར། ང་རྩ་བ་ནས་མི་དགོས་ཟེར་ནས། ང་ཨར་ཆི་བ་ཟིག་རེད་ཟེར་ནས། གནས་སྐོར་བ་ཟིག་རེད་ཟེར་ནས། གནས་སྐོར་འགྲིམ་པའི་ཞབས་ཏོག་བ་ཟིག་ཡིན་ཟེར་ནས། ཞབས་ཏོག་བ་ཟིག་ལུང་ལས་ད་ཞུ་ཟེར་གྱི་ན་སྐད་ཆེན་ཆེ་བ་ཟེར་ནས། ད་གོང་མ་གི་བཟོ་གྱི་ན་བཀའ་ལུང་གནང་ཡི་ཆེ་བོ་ན་ཐིའི་ཐང་དཔའ་གནང་ནོ་གི་དུ་མོ་ཟིག་ང་ཨར་ཆི་བ་ཟིག་དེ་དགོས་དོན་མེད་ཟེར་ནས། ང་རྩ་བ་ནས་མི་དགོས་ཟེར་ནས། ད་དེ་ཤེས་ན་ཁིར་སང་གི་ཐག་གི་བཅད་ལས་བྱུང་ད་ཚོ་ད་ཧ་གི་ད་བློན་པོ་དེ་ཡིན་གྱི་ན་ཙིག་ཟིག་ཅིག་མི་དགའ་བའི་རྣམ་འགྱུར་ཟིག་གི་ནས་བསྟན་ནས་ཆེ་བོ་ན། ད་ཁྱེད་མི་འདུག་ཟེར་ནས་ཚང་མ་ར་མེད་གི་ཟེར་ནས། ངས་གོང་མ་ཡར་ཞུས་ནས་དེ་ལས་ཆེ་བོ་ན་གོང་མ་གི་གསེར་ཡིག་ཟིག་མ་ར་གནང་བཏང་ན་ཟེར་ནས། ད་བཀའ་ཤོག་ལྟ་བུ་དུ་མོ་ཟིག་གནང་བཏང་ད་ཚོ། ད་བླ་མ་ཁྱོད་ཡུལ་གང་ན་ཡོད་ན་ར་ཁྱོད་རང་དབང་མེད་པར་འགུག་ཐུབ་ནི་རེད་ཟེར་ནས། གོང་མ་གི་བཀའ་ཁྱེད་མ་བརྩིས་ས་འཇོག་ནི་མ་རེད་ཟེར་ནས། དེ་ཟེར་ད་ཚོ་བ་ཀོ་ཟེར་གྱི་ན་ཁོང་རི་ཀ་ར་ཅིག་སྐྲག་སོང་ནོ་གི་རྣམ་པ་ཡིན་ནས། ཡ་དུ་མོ་སོང་མི་ཉན་ཟེར་ནས། གོང་མ་རྒྱལ་པོ་གི་བཀའ་གནང་བཏང་ན་ང་མ་བཀུག་ས་འཇོག་ནི་མ་རེད་ཟེར་ན། ང་འགུག་ཐུབ་ནི་རེད་དྲ། གོང་མ་ར་ཁྱེད་གཉིས་ཀྱིས་བཀའ་ལུང་གནང་བཏང་ན་ང་འགུག་ཐུབ་ནི་རེད་དྲ། ངི་ལུས་འགུག་ཐུབ་ནོ་མ་གཏོགས་ངི་སེམས་འགུག་ཐུབ་ནི་མ་རེད་ཟེར། ད་ཁྱེད་བཤད་གོ་ནོ་དེ་ལྟ་བུ་ང་རྩ་བ་ཉིད་ནས་ད་མི་དགོས་ཟེར་ནས་ཆེ་བོ་ན། དེ་ཟེར་ད་ཚོ་ད་བློན་པོ་དེ་བཟོ་གྱི་ན། ཡར་ལངས་ཡིན་ནི་ད་ཕྱག་འཚལ་ཡིན་ནི་ད་ཤིང་མགོ་ཕྱག་མ་འཚལ་ནི་རེད། ཙིག་ཟིག་མྱི་ཆེན་གི་རྣམ་པ་ཡིན་ནི་ཡོང་ད་འདི་ནས་ད་ཕྱག་ཟིག་གི་ནས་འཚལ་བཏང་ཡིན་ནི་ཆེ་བོ་ན། བླ་མ་ཁྱོད་གཏམ་དྲང་བོ་བཤད་མཁན་ཟིག་རེད་ཟེར་ནས། རང་གི་ཡིད་ལ་ཤར་ནོ་ཐད་ཀར་གི་བཤད་མཁན་ཟིག་རེད་ཟེར། རེད་དྲ་ར་རྗེས་ཕྱོགས་དུ་མོ་ཡེ་མ་བཤད་ཟེར་ནི། ཁྱེད་གལ་ཏེ་ད་མཐོན་པོ་གི་གོ་ས་འདི་ལྟ་བུ་མི་བཞེས་ན། ད་ཕྱི་ནང་ཀ་ནང་ཉིད་ཁྱོད་རིམ་པ་ཕྱིར་ར་ཕེབས་སོང་ན་ཧྲ་རྒྱུ་རེད་ཟེར་ན། འདི་ནས་ཧོང་གི་བསྡད་ན་ཤེས་ཀྱི་མ་རེད་ཟེར་ན། ཁོས་ཁྱོད་བླ་མ་བླ་ཆེན་ཟིག་ཡིན་ནོ་ཆི་ཟིག་ཡིན་ཤེས་ནི་ཡིན་ཟེར་ན། དེ་མོ་ཧ་ཐོག་ཏུ་ཟེར་གོ་ནོ་ད་དེ་མོ་སང་ཟེར་ནས་ད་ཟེར་གྱི་ན། ད་འདི་བོད་ཀྱི་རྒྱལ་པོ་ར་ཞིག་མྱོང་ནས་ད་རྒྱལ་པོ་ཟེར་ན་འདྲ་གི་ད། ད་ཟེར་གྱི་ན་སྡེ་སྲིད་ལ་ཞིག་མྱོང་ནས། ད་དེ་མོ་ལྷ་བཟོ་ཟེར་ནས་ཆེ་བོ་ནི་ད་དེ་མོ་བླ་ཆེན་ཟིག་ཡོད་ནི་ར་ལྷ་ས་གི། ད་དོག་དེ་མ་ར་གོང་མ་གི་དབུ་བླ་ར་ཕེབས་མྱོང་ནི་ཟིག་རེད་དྲ་ར། ད་འུ་ཅི་ད་ཞིག་གི་དེ་མོ་ཧ་ཐོག་ཏུ་དོག་དེ་ཡིན་གྱི་ན། ཁོའི་བླ་མ་ཡིན་ཟེར་ནས་ད་གི་བློན་ཆེན་དེ་ཁོའི་བླ་མ་ཡིན་ཟེར་ནས། ཁར་སང་ཁར་སང་དེ་རིང་མ་ར་ཚ་ཡུལ་ལ་ཕེབས་སོང་བ་ཟེར་ནས་ད་ནན་ཧྥང་ཟེར་གོ་ནི་ར། ད་དེ་རིང་ནང་ཀ་ཡིན་གྱི་ན་ཅིག་ག་ཟེར། ད་ཧྲང་ཧེ་ར་ནན་ཅིན་ལ་སོགས་པའི་ཤར་རྒྱུད། དེ་ནས་ཧ་ར་ད་ཀོང་ཏུང་ཀང་ཤིས་ཅན་པོ་ད་ཚ་བ་གི་ཡུལ། ད། པེ་ཅིན་འདི་ཡིན་གྱི་ན་ད་ས་ཆ་ཙིག་ཟིག་ད་གོང་མའི་ཕོ་བྲང་ཡིན་དང་ནོ་མ་ད་རྒྱལ་ས་ཡིན་ནོ་མ་གཏོགས་ད་ཙིག་ཟིག་ཅིག་ཡང་ས་ཆ་ཆགས་ས་ཡིན་གོ་གི་མ་ར་ཚ་ཡུལ་ཅན་ནས་ཆེ་བོ་ན་ད་རྒྱ་གི་ནན་ཧྥང་ཟེར་གི་ཐོག་ནོ་ད་དེ་དོག་དེ་ཕེབས་སོང་བ་ཟེར། ཕེབས་ཅང་མ་འགོར་ཟེར་ནས། ཁར་སང་གི་ཕེབས་ཁ་ད་ཆི་སོང་གི་ཟེར་ན་མངོན་ཤེས་གི་ངང་ནས་སོང་ནས་ནི་དེ་མོ་ཧ་ཐོག་ད་གི་མངོན་ཤེས་གི་སྟེང་ནས་ཁོ་བླ་མ་དེ་བ་གི་མངོན་ཤེས་ཐོགས་པ་མེད་ཟེར་ནས་ཅུང་བློན་པོ་དེ་དེ་ཁར་བཤད་ཡོད་གི། མངོན་ཤེས་གི་སྟེང་ནས་ད་ཁྱེད་ཀ་འདྲ་མ་ཟིག་ཕེབས་རྒྱུ་ཡིན་ནོ་ཁོ་ད་བཟོ་གྱི་ན་ཐུགས་ཁུར་འཇོག་གི་ཟེར། བླ་མ་བླ་ཆེན་ཟིག་ཕེབས་གི་ཡོད་ཟེར་ནས། ཅང་མ་འགོར་ར་ང་སོང་ཁུག་གི་ཕེབས་པ་ཟེར་ནས། ད་ཞིག་བཟོ་གྱི་ན། ཁོ་ད་ཞིག་པོ་ཏི་ཟིག་ད་ཆོས་ཟིག་དུམ་པ་ཟིག་ར་བུམ་པ་ཟིག་གཉིས་ཀ་བཞག་བཏང་ཆེ་བོ་ན་ཁྱེད་ངའི་ཚབ་བྱས་ན་བླ་མ་དེ་ཕེབས་བཏང་ན་འདི་བླ་མ་དེ་འཕྲོད་གི་འཇུག་གོ་ཡིན་ད་མིན་ད་ཁོ་དེ་ཟིག་གི་ཟེར་ནས། ད་དེ་ཤེས་ན་ང་དེ་མོ་ཟིག་བསྐུར་བཏང་ད་ཟེར་ནས་ཆེ་བོ་ན། བླ་མ་ད་རང་ཁའི་བླ་མ་ཟིག་མ་ཡིན་ཟེར་ནས་ཆེ་བོ་ན་ཁོ་དེ་ཟིག་གི་ཟེར་ནོ། དེའི་སྟབས་ཀྱིས་ད་ཁོས་ཁྱོད་ཤེས་དོན་པོ་དེ་ཡིན་འདྲ་ར་ད་ཁྱོད་ཧ་ཅང་ཧ་ཅང་ད་ཁྱོད་མི་ཤེས་རྒྱུ་ཡང་མེད་ཁི་ཟེར། ད་ཅིག་ཚངས་དབྱངས་རྒྱ་མཚོ་ཡིན་པ་ལྟ་བུ་དེ་མོ་ཟིག་ཙིག་ཟིག་ཅིག་རག་གི་རག་གི་ཟིག་ཅིག་ཤེས་ཡོད་ནི་རྒྱུ་མཚན་དེ་མོ་ཟིག་གོ་གི། ད་ཧ་ཅང་ཁྱོད་ཚངས་དབྱངས་པ་ཡིན་རྒྱུ་རེད་ཟེར་ནོ། ངས་ལྐོག་ནས་ཙིག་ཟིག་རྩ་ཟིག་བཅད་ལ་ར་ད་ཁྱོད་ཕལ་ཆེར་དེ་རེད་ཟེར་ནི། དེ་འཕྲོ་ད་བླ་མ་སང་གི་ད་ཞིག་ད་ཁོ་བསྐུར་ནོ་གི་ཆོས་འོ་དེ་འོ་ར། བུམ་པ་གཉིས་ཀ་འདི་ཡིན་ཟེར་ནས་ཁྱེད་འོ་ནི་ད་ཆོས་དེ་པད་མ་བཀའ་ཐང་ཟིག་རེད་ཟེར། ད་ཟེར་བཀའ་ཐང་ཤེལ་བྲག་མ་ཟེར་གོ་ནོ་པད་མ་བཀའ་ཐང་གི་པོ་ཏི་ཟིག་ར། ད་བུམ་པ་ཟིག་ཡོད་གི་ཟེར་ནི། དེ་ཡིན་ནས་ཁྱེད་འོ་ནི་ད་གནས་སྐབས་ཀྱི་ཁྱོད་འདི་ནས་བཞུགས་ཟེར་ནི། དགོང་མོ་གོ་སྐབས་འགྲིག་ན། མྱི་གི་ཤེས་གི་མ་ཞིག་ག་ད་ལས་ཁྱེད་འོ་ད་མཚན་མོ་ར་དེ་ང་ཁྱོད་ཅིག་ལྟ་གི་ར་འཇའ་གི་ཕྱིར་འཁོར་ཡོང་བ་ཨ་མྱི་གི་ཞིབ་གི་ཁ་བརྡ་ཡིན་ལ་ཟེར་ནས་ཁྱེད་འོ་ནི། ད་སོང་བཏང་ནི་ད་ད་ཞིག་གི་བཟོ་གྱི་ན་ད་བུད་སོང་ཟིག་བློན་པོ་ད་བུད་སོང་ཟིག་ཨོ་ད་ཡར་མར་ཧོང་གི་འགྱོ་གི་མ་འདུག་ཟེར་ནས་ཁྱེད་འོ་ནི། བློན་རྒན་དེས་དེ་ཟེར་བཏང་ཟིག་ར། དེ་ནས་ད་དགོང་མོ་ད་ཨེ་ཁ་འགྲིག་ན། ད་ད་བཟོ་ཡིན་གྱི་ན། ད་གོ་སྐབས་བཙལ་ད་ལས་ཁྱེད་འོ་ནི། ད་ད་ཞིག་བློན་རྒན་དེ་ཁུར་སང་ཡོད་ཚ་ཡོང་ད་ལས་ཁྱེད་འོ་ནི། ཟླ་བ་གཅིག་ཙམ་ཟིག་གི་ལྷག་ད་ག་ཆེ་མང་ཟིག་ཤེས་ཟིག་ད་ཁོ་ཆོས་འདི་དགོ་གི་ག་དགོ་གི་ཟེར་ནས་ད་དབང་ལུང་ར་དེ་མོ་མང་ཟིག་ཁ་རོག་གསང་ཐབས་གི་ཤེས་ནས་མི་ཚད། ད་དེ་ན་བོད་གི་བླ་མ་ཡང་གོང་མ་གི་མ་ར་གདན་འདྲེན་བྱས་ནས་ཁྱེད་འོ་ནི། ད་ལ་ལ་ཡིན་གྱི་ན་གོང་མ་དབང་ལུང་ག་ཆེ་གནང་གོ་ནོ་གི་ཐུའུ་བཀྭན་ཧི་ཐོག་ཐུ་ད་ཐུའུ་བཀྭན་ཆོས་ཀྱི་ཉི་མ། དེ་བ་སང་བཟོ་ཟེར་རྒྱུ་ད་དེ་འཕྲོ་ཡང་ད་ཅིག་བཟོ་གྱི་ན། ཨེ་ཕུ་མགོན་པོ་སྐྱབས་ཟེར་ནས་ད་གུང་མགོན་པོ་སྐྱབས་བཟོ་ཟེར་ནས་ཁྱེད་འོ་ནི། དེ་འདི་རྒྱ་ནག་ཆོས་འབྱུང་བརྩམས་ནོ་དེ་ད་ཡིན་དོན་འདུག་གི་དེ། དེ་ལ་སོགས་པ་བོད་ཀྱི་བླ་མ་ཡོད་ནོ་འགའ་ཤས་ཀྱི་ཡང་ཡིན་གི་གོ་ཡིན་ནི་ད་ལས་ཁྱེད་འོ་ནི། དེར་ཀ་ཡང་གསང་སྟབས་ཀྱི་ཡོང་ཁྱེད་འོ་ཁི་སང་དབང་ལུང་ག་ཆེ་བྱས་ནས་ཁྱེད་འོ་ནི། ཟླ་བ་གཅིག་ཙམ་ཟིག་གི་རིང་ང་ད་ཆོས་ཙིག་གེ་ཟིག་ལྐོག་ཏུ་ནུས་མོ་ར་དེ་མང་ང་སོང་ཟིག་དེ་ནས་ད་སྐབས་དེ་དོག་དེ་ད་གོང་རིག་གི་ར་ཞིག་ཞིག་ཡོང་ནོ་ར། ད་བཟོ་གྱི་ན། ད་སོག་པོ་རྒྱལ་པོ་ལྷ་བཟང་ཟེར་གོ་ནི་ར། རྒྱལ་པོ་ལྷ་བཟང་གི་ད་བོད་གི་རྒྱལ་སྲིད་དེ་དོག་དེ་དུས་སྐབས་དེ་ད་དུས་བཟུང་ཡོད་ནི་ར། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ནས་ཁྱེད་འོ་ནི་ད་བོད་གི་ད་རྒྱལ་སྲིད་ལས་མཁན་དེ་འཕྲོ་ད་གནས་ལྔ་རིག་པའི་པཎྜི་ཏ་ཆེན་པོ། ད་རིག་པའི་གནས་ལྔ་བོ་བཟོ་གྱི་ན་མཛད་རྗེས་ཆེན་པོ་ཟིག་གི་མངའ་བཞག་ནོ། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོང་རིག་ག་ཡིན་གྱི་ན། ད་རྒྱལ་དབང་ལྔ་པ་ཞིང་ང་ཕེབས་གི་ནོ་ལས་ད་རྒྱལ་ཚབ་པ་ཞིག་ནི་རེད་དྲ་ར། ད་འདི་བཟོ་གྱི་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་དྲུག་པ་མོ་འདི། ད་སྲིད་དབང་དེ་དོག་དེ་སྤུ་གྲོག་གི་བར་དེ་དོག་དེ་ད། ད་ཞིག་གི་ད། རྒྱལ་པོ་ལྷ་བཟང་གི་བཙུན་མོ་ད་མྱིང་ང་བཀྲ་ཤིས་ཚེ་རིང་ཟེར་ནི་ད་དེ་གི་དམག་ཚོགས་དེ་མོ་ཟིག་གི་ད་ད་ཟིན་གྱི་ན། ད་གྲོངས་བཏང་ནི། གྲོངས་བཏང་ཁྱེད་འོ་ནི་ད་རྒྱལ་པོ་ལྷ་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྲས་སྲས་མོ་བཞི། ད་སྲས་སྲས་མོ་བཞི་ཡོད་ནོ། དེ་དོག་དེ་ད་འཛིན་བཟུང་ཡིན་ནི་མ་ར་པེ་ཅིན་ན་ཁྲིད་ལས་ད་ཡོད་ནི་རེད། ཉིན་ཚིག་ཟིག་ད་དེ་ན་ཁྲོམ་སྐོར་ལྟ་བུ་ཡིན་ནི་ཁྱེད་འོ་ནི་སྤྱི་ཚོགས་ཟིག་ཁྱི་གོ་ནོ་ད་ཁོང་རིག་གི་ད་རིག་བཏང་ཟིག་ད་དེ་མོ་ཟིག་ཅིག་རིག་བཏང་ཟིག་ད་སྲས་སྡེ་པ་ངག་དབང་རིན་ཆེན་ཟེར་རྒྱུ་ཟིག་ཡོད་ནི་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་སྲས་ཆེ་བོ་དོག་ད་ཡིན་ཁ་ཟིག་རེད། སྡེ་པ་ངག་དབང་རིན་ཆེན་ཟེར་ནི་ཟིག་ར། སྡེ་པ་དམག་ཟོར་ཚེ་རིང་ཟེར་ནི་ཟིག་ཡོད་ནི་རེད། སྡེ་པ་ངག་དབང་བརྩོན་འགྲུས་ཟེར་ནི་ཟིག་ཡོད་ནི་རེད། ད་སྲས་གསུམ་པོ་ད་ག་གསུམ་པོ་ཡིན་ནི་རེད། ད་སྲས་མོ་ཟིག་ཡོད་ནི་རེད། ད་སྲས་མོ་དེ་མྱིང་ད་མི་ཤེས་གི་ར། བུ་མོ་ཟིག་ར་ཡོད་ནི་རེད། ད་གྲོང་འཁོར་འགའ་ཞིག་ར་ཡིན་ནི་ཁྱེད་འོ་ནི་ད་ཧ་ར་སི་ར་མྱི་20་30་ཙམ་ཟིག་ད་མ་ར་འཛིན་བཟུང་ཡིན་ནི་ཁྱེད་འོ་ནི་མ་ར་རྒྱ་ནག་པ་ལས་བཞག་ཡོད་ནི་རེད་ད་ར། དེ་དོག་དེའི་ནང་གི་ཟིག་ད་ཞིག་ཉིན་ཚིག་ཟིག་ད་དེ་ཤེས་ནི་མ་ར་ཨན་ཏང་མིན་ཟེར་གོ་ནོ་ད་ཅིག་དེ་མོ་ཟིག་ད་མཁར་གྲོང་ཟིག་ཡོད་གོ་གི། ཨན་ཏང་མིན་ཟེར་གོ་ནོ་མཁར་དེའི་ནང་ན་མ་ར་ཧེ་ཧེ་ནི་ད་དེ་ཤེས་ནི་ཁྱི་གོ་ནོ་དེ་དོག་དེ་ད་ཁོང་ག་གང་ན་བ་ནི་ཟེར་ན། ཞི་རི་མིན་ཟེར་ནི་ཁྱེད་འོ་ནི་ཞི་རི་མིན་ཟེར་གོ་ནོ་ད་དེ་མོ་ཡང་ཅིག་ཡང་ཕོ་བྲང་ཟིག་རེད། ད་ཁོང་རིག་གི་རིག་གི་ཁྱེད་འོ་ནི་ད་དེ་ནས་དེར་ད་ཚོ་ད་ཁོང་ཆེ་ད་བཟོ་གྱི་ན་ད་ཁི་སང་དེ་ན་གསང་ཐབས་གི་ཞིག་ད་ནོ་རིག་ཐུབ་ནི་མ་རེད། དེ་འཕྲོ་ད་ཡ་མཚན་ཟིག་ཨ། ད་དེ་ཚོ་ད་ན་ཡར་གི་ད་ལྷ་ས་ནས་མར་ཡོང་རེ་ད་ཚོ་ཁྲིད་ལས་འོང་ནས་ད་ཁྱི་ཟིག་གོ་གི། ཁྱི་དེ་དོག་དེ་དང་མ་ཡིན་གྱི་ན་ར་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་འདི་ཁི་སང་ད་ཆུང་རེ་ད་ཚོ་ཁྱི་དེ་ཨ་ཐུར་གི་ཅིག་ཆ་ཡོད་ནི་འདྲ་ཟེར་གོ་ནི་རེད། ད་ཁི་སང་ཡིན་གྱི་ན་ར་དེ་བ་གི་ཅིག་མགོ་བཟོ་ཞིག་ག་ཡིན་ནི་ཁྱི་འོ་དེ་མོ་དེ་ནས་དགའ་ནི་ཁྱི་དེ་ར་ཁི་སང་ཅིག་དགའ་ནི་ཟིག་ད་དེ་ར་ལས་འཕྲོ་ཟིག་ཡིན་གྱི་རེད། ད་སྤྲེའུ་མོ་ཟིག་བཟོ་ར་ད་ན་འདང་ཤེས་ཟིག་ཤི་དང་། ད་ཁི་སང་གི་སྲང་མོ་ལྟ་བུ་དེ་མོ་ཟིག་གི་ནང་ཁི་ཟིག་བཟོ། ད་སྤྲེའུ་ཟིག་གི་སྐྱེས་ད་ནོ་དེ་མོ་ར་གི། ད་ཁོང་རིག་གི་དེ་གང་དང་གང་ཡིན་ན། ད་ལག་རྩེ་དེ་ཅི་ར་བཞག་པ་ལྟ་བུ་དེ་ཁི་གི་རྒྱུ་མཚན་པོ། ད་ཁྱི་མེད་ན་ཟེར་གྱི་མེད་གི་ར། ད་ཁྱི་ཟིག་དེ་མོ་ཟིག་ནོ་དེ་དོག་དེ་ད་ཁི་སང་ཤེས་སོང་ཁྱེད་འོ་ནི་ཧ་གི་ཆུ་རྫ་ན་ཡོད་གོ་གི་ར། ད་དེ་ཁི་སང་རིག་ནི་ཟིག་ར་ད་ཤོར་རེ་ད་བ་གི་ཐོན་བཏང་ཟིག་རྒྱང་རིང་བོ་ནས་ད་ཁི་སང་རྩ་ཡི་ཐོན་བཏང་ཟིག་རྗེས་གི་ཁི་སང་སྐུ་མདུན་ན་ཐོན་ནས་ཁྱེད་འོ་ད་ན་བཟའ་སྐྱེར་དག་ཡིན་ནས་ཁྱེད་འོ་ནི། ད་བཟོ་གྱི་ན། ད་ཁྱི་རུ་གི་ལུག་གི་ད་ཁྱི་རུ་ཡིན་གྱི་ན་ཨ་ཐུར་གི་དགའ་བཏང་ན་ནི་བྱས་ན་ད་ཅིག་བྱེད་ཀྱི་འདི་འདི་ཀྱི་མི་ཤེས་ནོ་ང་ཡོག་ཡིན་ནི་ན་དེ་ལྟ་ཡིན་ནི་ཁྱེད་འོ་ན། འོ་ད་དེ་ནི་ངས་ཟེར་ནི་ཡོང་ནི་ཟིག་ར། ད་ཁིར་སང་གི་ར་ཁྱེད་དུ་ངས་ཟེར་ནི་ར། ད་ཁོང་ཟིག་ཁོང་རིག་གི་ཐུགས་དགོངས་ཟིག་ཨ། འོ་ད་འཁོར་བའི་གནས་འདི་ན་ད་ཡིད་བརྟན་མེད་པ། ད་མགོ་མཇུག་མེད་པ་ད་འདི་ལྟ་བུ་རེད་ཟེར་ནས། ད་སྲས་སྲས་མོ་གར་ཀ་བཟོ་རྒྱུ་ན་ད་བོད་གི་ད་ཆི་ཟིག་བཏང་ཟེར་གྱི་དེ་ད་སྐབས་ཀྱི་ད་རྒྱལ་པོ་ལྟ་བུ་རེད། ན་མྱིང་ང་རྒྱལ་པོ་ཐ་སྙད་ཡོད་ནི་མ་རེད་དྲ། ད་སྡེ་སྲིད་ཟེར་ནས་ཆི་བོ་ན། ད་སྲིད་འཛིན་ཡིན་ནི་རེད། དེའི་སྲས་སྲས་མོ་ཐམས་ཅད་པོ་རང་བཟོ་རྒྱུ་ན། ད་ཅིག་ཟེར་ནི་རྒྱུ་ན་འཇིག་རྟེན་འདི་ན་ད་མགོ་མཇུག་མེད་ལ་ནི་ཟེར་གྱི་རེད། འདི་མོ་གི་གནས་སྐབས་ལྷུང་བའི་ཟླ་བ་ནང་དུ་ལྡོག་འདི་བཟོ་རྒྱུ་ན་ཐུགས་ཧ་ཅང་གི་སྐྱོ་ཡིན་ནི་ཆི་བོ་ན། དེའི་འཕྲོ་ནས་ད་ཁོང་རི་ཀ་ཡིན་གྱི་ན་ཕ་ཡུལ་རྒྱབ་ཀྱི་སྤྱི་རེ་ན་ལོ་འདི་མོ་ཟིག་ད་གཞིས་སྐོར་བ་ཡིན་ནི་ཆི་བོ་ཁོ་རེ་ད་ནི། ད་རང་གི་གཞིས་ཀྱི་ད་རང་ག་དགའ་ནོ་རང་ག་ཉེ་ནོ་ཐམས་ཅད་པོ་ཉིན་གཅིག་གི་ངོ་ར་རིག་མ་ཐུབ་ནི་རེད་དྲ་ར། ཨ་མ་ཨ་མ་ད་ཡ་མཚན་ཟིག་ག་དུད་འགྲོ་གླེན་ལྐུགས་འདི་ཡིན་གྱི་ན་ཁོ་ངོ་ཤེས་ནི་ཆི་བོ་ཁྱེར་འདི། ད་འདི་མོ་དགའ་ཚོར་ཆེན་པོ་ཟིག་གོ་ནོ། ད་འདི་གི་སེམས་ཀྱི་ཚོར་བ་འདི་ཚོ་ད་ཆི་མོ་ཟིག་ནས་ནང་འདི་ཚོ་སྙིང་མ་རྗེ་འདོད་ལས་ཐུགས་སྐྱོ་ཚུལ་ལྟ་ནས་ཆི་བོ་ན་ཁོང་རི་ཀ་ར་ཅིག་ཞིམ་བཟོ་དགོ་བཏང་ནས་ཚད་དུ་མོ་ཟིག་ག་ཐུག་སོང་ཟིག་དེ་ནས་བཟུང་སྟེ་ད་ཁྱི་དེ་ལྡོག་དུས་ཁིར་སང་མ་བཏང་ན། དེ་ནི་ཟིག་ར་ད་ཁིར་སང་འབྲོག་ཡོང་ནི་ཟིག་ར་ད་ཁིར་སང་སི་ར་ཁྱི་ལ་ཡོང་། དེ་ནས་ཕྱིར་ཁོ་རེ་ཆི་བོ་སོག་ཡུལ་ལ་ཡོང་བའི་ཐ་ཚོ་ར་ཁྱི་ད་ཁིར་སང་གི་རྫ་ཁྱི་ལ་ཡོང་ཆི་བོ་ན་ཡུན་རིང་ཟིག་ག་བཟུང་བའི་དལ་ཁྲོ་གི་ད་ཁིར་སང་གི་ད་ཉོ་རེ་ད་ལས་ཆི་བོ་ན་ཤི་རི་ཐ་ཚོ་ར་ད་ཁོང་སང་གི་དེ་ཕོ་བ་བཟོ་ད་བསྔོ་བ་སྨོན་ལམ་ཡིན་ནི་དུ་མོ་རྒྱུ་མཚན་ན་ར་བཤད་ཀྱི་ཡོད་གི། ཨོ་ད་སྐབས་དེ་ད་སྡེ་པ་ངག་དབང་རིན་ཆེན་ལ་སོགས་པ་ད་ཁིར་སང་གི་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་སྲས་སྲས་མོ་དེར་ཀུན་འཇགས་མ་ཐུབ་ཟིག་ར་ར། སྲས་མོ་དེས་ཁིར་སང་དུ་ཟིག་ན་ཡོད་ནོ་ཁ་རོག་ག་གོ་སོང་ཆི་བོ་ན། དེ་ར་འཇའ་ཡེ་མ་ཐུག་ཟིག་ར་གོ་སོང་ཆི་བོ་ད་མིར་གི་ལག་གི་ད་སོར་གདུབ་ཟིག་ད་འཛུགས་སྐྱིད་ཟིག་ནོ་དེ་དོག་ད། ད་ཉི་གཞན་པ་ཟིག་རྒྱུ་ལས་ད་ཁི་སང་ཅིག་འཕྲོད་ཁི་ཞིག་ཟེར་ནས་ད་ཁོང་ཚོ་སྐྱབས་འཇུག་བསྔོ་སྨོན་ཟིག་ཡེད་གོ་ཟེར་ནས་ཆི་བོ་ན་དེ་དོག་ད་བསྐུར་ནོ་དེ་ད་ཁོང་རིག་གི་ཕྱག་འབྱོར་སོང་བ་ཟེར། ཡང་སྐབས་དེ་དོག་དེ། ད་ཁི་སང་གི་སྨན་པ་ཡང་ཡེད་མྱོང་ནས་དང་བོ་བཟོ་གྱི་ན་ཁི་སང་བོད་ན་བཞུགས་ཐ་ཚོ་གི་ཁི་སང་གི་བླ་སྨན་ན་ར་བཞུགས་མྱོང་ནས་ཁྲོ་གི་ད། ད་བཟོ་གྱི་སྨན་རམས་པ་ཀུན་བཟང་ཟེར་ནས་ཆི་བོ་ད་སྨན་པ་བོད་གི་ད་སྨན་པ་མྱིང་གྲགས་ཟིག་ར། ད་གོང་མ་གི་བླ་སྨན་ན་མ་ར་གོང་མ་གི་བས་དང་ཆི་བོ་ན། གོང་མ་གི་སྐུ་མདུན་ན་ཡོང་བའི་གོང་མ་གི་སྨན་པ་ཡིན་ནས་ད་འོ་ནོ་དུ་མོ་ཟིག་ཡོད་ནི་ར། ད་ན་བ་འདི་བྱུང་ཐོན་དུ་ཚོ་རང་ཉིད་སྨན་པ་ཡིན་ན་མ་ཡིན་ན་འོ་ནི་མ་ར་ནད་ཅིག་ཐུ་མོ་ཟིག་གི་སོང་བའི་ད་གོ་གི་སྨན་པ་དུ། དེའི་སྐབས་དུ་དོག་དེ། ད་ནད་སྨན་པ་ཀུན་བཟང་དེ་ད་ཞིག་ནད་དུ་མོ་ཟིག་གི་བཟུང་བའི་ད་འོ་ནི་ར། དེ་དང་ན་ད་དེའི་རོགས་ན་ཡང་ད་བོད་པ་ཟིག་ད་ཁི་སང་གི་སློབ་མ་ལྟ་བུ་སྨན་པ་ཀུན་བཟང་དེའི་སློབ་མ་ལྟ་བུ་ད་ཞབས་ཕྱི་ལྟ་བུ་ཟིག་དུ་མོ་ཟིག་བོད་ཅིག་ནོ་དེ་དོག་དེ་ད་སོག་པོ་གི་ཨ་ལགས་ཤ་ཀེ་ཀེ་རྒྱལ་མོ་ཟེར་ནས་ད་བཙུན་མོ་དེའི་ཡོང་བ་ཀི་ར་དེའི་སྐུ་རྫ་ཟིག་ན་ད་བླ་མ་ཟིག་ད་ཞིག་གྲུབ་ཆེན་པ་ཟིག་ཡ་མཚན་ཟིག་འོ་ཁི་ཟིག་གི་ད་ནད་པ་ར་ཟེར་གྱི་འདི་མོ་འདི་བཟོ་གྱི་ན་ཞ་ཧོ་དྲན་དུ་གནང་། འདི་བཟོ་གྱི་ན་བཀའ་བསྒོ་ཡི་དུ་མོ་ཡིན་ན་འོ་ཁི་ཅིག་ཅིག་གི་ད་ནད་ལ་ནད་པ་ར་འདི་ཕན་ཐོགས་ནས་དུ་མོ་བླ་མ་ཟིག་ཡོད་ཁི་ཟིག་གི་ར་ཟེར་ནས་དེ་དོག་དེ་རྩར་བཅར་ལས་སོང་ཆི་བོ་ན། ད་བླ་མ་དེ་དོག་དེ་ཅིག་གདན་འདྲེན་ཟིག་ཞུ་རྒྱུ་ཡིན་ནས་ཆི་བོ་ན། ད་ཁིར་སང་རྩར་བཅར་གི་བཅར་གི་ཡོང་ཆི་བོ་ཁིར་སང་རྙེད་ཐོང་ཟིག་དེའི་གདན་འདྲེན་ཡིན་ནས་ཆི་བོ་ན་ད་སྨན་པ་ཀུན་བཟང་། བཟོ་གྱི་སྨན་རམས་པ་ཀུན་བཟང་སང་ང་དེ་ཤེས་ནི་ཅིག་ཁྱེད་ཀི་ཀ་ཟིག་ཡེད་གོ་གི་ཟེར་རི་ཐ་ཚོ་ད་ཁིར་སང་གི་ར་ཡ་ཟེར་ཐོང་ཟིག་ད་ཁ་རུ་བ། ཡིན་གི་ད་ད་ཞིག་གི་བཟོ་གྱི་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ནོ་ཤེས་ནི་མ་རེད། ད་ཁིར་སང་གི་ད་ཞིག་གི་བཟོ་སྨན་པ་དེ་འོ་ཚ་སོང་རི་ཐ་ཚོ་ད་སྨན་པ་དེ་ཡིན་གྱི་ན། ད་ཤ་སྐམ་མེད་ཆི་བོ་ན། ད་བཟོ་གྱི་ན་ཤི་མིན་གསོན་མིན་ཟིག་གི་ལོག་ནི་ད་ནད་གི་གདུང་བའི་ཆི་བོ་ན། ད་ཅི་ཐུབ་མེད་ནོ་གི་ཚད་དུ་མོ་ཟིག་ད་ཐོན་ནས་ད་གོ་གི། ད་ཁོང་རིག་གི་ཡིན་གི་སོང་ཡིན་ནི་ཅིག་བལྟས་རི་ཐ་ཚོ་ད་སྨན་པ་ཀུན་བཟང་ཡིན་ནོ་ཁོང་ཟིག་གི་ཤེས་སོང་ཟིག་ད་ཁོང་རིག་གི་ཐུགས་སྐྱོ་ཡིན་ནི་ཆི་བོ་ན། འོ་ད། འདིའི་ད་ཚིམ་ཡིན་གྱི་ན་ང་གི་ནི་ངོ་མི་ཤེས་ནི་ཚད་དུ་མོ་ཟིག་ལྷུང་བ་ད་གི། ད་མྱི་གི་སྐྱེ་འཆི་ཟེར་ནོ་འདི་འདི་མོ་ཟིག་ར་ཟེར་ནས་རང་ཉིད་སྨན་པ་ཟིག་ཡིན་ན་ར་གཞན་ན་ཧན་འདྲེ་ཐོག་ར་ར། ད་འཆི་བ་མི་རྟག་པ་འདི་བཟོ་གྱི་ན་མགོ་བ་བའི་ཐ་ཚོ། ད་འདི་ར། ད་རང་ཉིད་ལ་ཡང་ཕན་ཐོགས་དཀའ་ནི་ད་གནས་ཚུལ་འདི་མོ་རེད། ད་འཇིག་རྟེན་མི་རྟག་པ་གི་རྒྱུ་མཚན་འདི་མོ་ཡིན་ན་འདོད་ལས་ཁི་སང་ཐུགས་བཟོ་ཤིན་ཏུ་ཅིག་སྐྱོ། ད་ཁི་སང་ཡར་ན་བཞུགས་ཐ་ཚོ་འདི་ཆ་ཧོང་གི་ཡོད་ནི་རེད། ཧོང་གི་ཆ་ཡོད་ནི་རེད། དེ་ནས་ད་ཁི་སང་ཅིག་མི་ཤེས་རྒྱུའི་ཆེད་དུ་ཞབས་ཕྱི་རི་ཀ་ཁྱེད་ཚོ་སྒོ་ལ་སོང་ཟེར་ནས། ངས་འདི་ནས་འདོན་པ་ཟིག་འདོན་དགོས་གི་ཟེར། ད་ཁི་སང་བཀའ་བསྒོ་ཟིག་ར་བྱིན་རླབས་ཟིག་གོ་གི། ཁྱེད་ཚོས་ངའི་འདོན་པ་གི་སྐད་མི་གོ་སོ་རོགས་སོང་ཟེར་ནས། སོང་བ་ངས་ཤོག་ཟེར་གྲོགས་མ་ཡོང་ཟེར་ནས་ཆི་བོ་ན། དེ་ཟེར་བཏང་ཆི་བོ་ན་ད་དེ་ཚོ་འགྱོ་གི་ཞིག་བཏང་ནས་ཕྱིར་ར་སོང་ནི་ཟིག་ར། ད་སོང་ཙིག་ཟིག་གཟིངས་མཐོན་པོ་སྐད་མགོ་མཐོན་པོ་ཡེ་ད་ལས་ཆི་བོ་ན། ཨོ་སྨན་རམས་པ་ཀུན་བཟང་། ཁྱེད་ང་མི་ཤེས་ནི་རེད་ཟེར་ནས་ཆི་བོ་ན་དེ་ཟིག་ཟེར་ཐ་ཚོ། ཧ་གི་ཉ་ཡི་དང་ནི་རེད། ད་ཧ་གི་བཟོ་རྒྱ་གཉིས་ཀི་ནི་ཙི་མི་ཆི་བོ་ན། དེ་ཤེས་ནི་ནད་གི་གདུང་ཡི་དང་ནི་རེད་དྲ་ར། ཁི་སང་གི་གསུང་གོ་ནི་ཟིག་ར་ད་ཧར་སེ་ཡ་ར་ལངས་ཡི་ཆི་བོ་ན། ནད་པ་དེ། སྨན་པ་ཀུན་བཟང་དེ་ཡ་ར་ལངས་ཡི་ནི་ཆི་བོ་ན། རེ་ཞིག་བ་གི་བྱ་ཡ་ར་འཇུ་རེ་ཆུང་བ་ནི་ད་སྙིག་གི་ཞིག་བྱེད་ལས་ཆུང་བ་ནི་ཁུར་སང་གི་བྱ་དེ་འཇུ་རེ་ད་ལས་ཆུང་བ་ནི། འོ་ད་ད་ཁུར་སང་ཡིན་ནོ་ཤེས་སོང་ཟིག་ཡ་ད་དེ་དགོང་མཚམས་དུ་མོ་ཟིག་གི་འཇོག་པ་དང་ད་སྨན་པ་ཀུན་བཟང་། ད་ཁུར་སང་བཀའ་བསྒོ་ཡི་གུ་ཧེམ་ནོ་གི་མཚན་དེ་ནས་འཇོག་པ་དང་བཀྲ་ཤིས་བདེ་ལེགས།